ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བོད་མི་རྣམས་འཛམ་གླིང་གི་ས་ཕྱོགས་གང་སར་ཁ་ཐོར་དུ་གནས་ཡོད་པའི་སྐབས་འདི་ཡིན་ན། ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་གནས་སྡོད་བྱས་ཡོད་པའི་བོད་རིགས་བྱིས་པ་ཚོ་ལ་བོད་ཀྱི་སྐད་ཡིག་དང་ཡི་གེ་བསླབ་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་པ་རེད། དེ་བཞིན་དུ་བོད་ཀྱི་ཡུལ་སྲོལ་གོམས་གཤིས་དང་ཁ་ཐག་རིང་དུ་འགྲོ་བཞིན་པའི་དཀའ་ངལ་ཞིག་ཀྱང་རང་བཞིན་གྱིས་འཕྲད་ཀྱི་ཡོད་པ་རེད། དཀའ་ངལ་འདི་ལ་དམིགས་ཏེ་ད་ཐེངས་ཁ་ན་ཌ་རྒྱལ་ཁབ་ནང་གནས་སྡོད་བྱས་ཡོད་པའི་མཁས་གྲུབ་རྒྱ་མཚོ་ལགས་ཀྱིས་བོད་ཀྱི་བྱིས་པའི་སློབ་གསོའི་ལས་འཆར་ཞིག་སྤེལ་བཞིན་འདུག། དེ་རིང་གི་ང་ཚོ་དཔྱད་གླེང་གི་ལེ་ཚན་ནང་མཁས་གྲུབ་རྒྱ་མཚོ་ལགས་དང་མཉམ་དུ་བོད་ཀྱི་བྱིས་པའི་སློབ་གསོའི་ལས་འཆར་གྱི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་མཁས་གྲུབ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ལ་བཀའ་དྲིན་ཆེ། གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། དཔལ་ལྡན་རྒྱལ། རེད། མཁས་གྲུབ་ལགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་བོད་ཀྱི་བྱིས་པའི་ལས་འཆར་ཟེར་ཡ་ཅིག་ཁྱེད་རང་གིས་སྤེལ་བསྡད་དང་ངས་ད་བྱིས་པ་ཆུང་ཆུང་ཚོ་ལ་ཅིག་བོད་སྐད་བོད་ཡིག་བསླབ་རྒྱུ་རེད། དེ་འདྲའི་གི་ལས་ཀ་ཅིག་ལས་བཞིན་པ་རེད། ཐོག་མར་ཁྱོད་ལས་ཀ་འདི་ལས་ཡ་གི་ཅིག་ཀུན་སློང་དང་དམིགས་ཡུལ་ག་འདྲ་ཞིག་ནས་བྱུང་སོང་། ཐོག་མ་གི་ཀུན་སློང་དེ་འདི་ཡིན། སྤྱིར་བཏང་གི་2004། ད་ང་ལོ་བོད་ནས་ཡར་སོང་ནས་ལོ་9་འཁོར་བཞིན་ང་ཡུལ་བ་སོང་ནི་རེད། དེ་ནས་སོང་དུས་ད་བོད་ནང་ནས་བྱིས་པ་གི་ཀློག་དེབ་གི་བོད་ཡིག་ར་གི་བོད་གི་རི་མོ་བོད་གི་ཅིག་སྲོལ་རྒྱུན་དང་མཐུན་པའི་བྱིས་པ་གི་དེབ་མང་བཙལ་ནི། ད་ལྟ་ང་རང་གི་ཚུལ་ཚ་མོ་ཆེ་བ་ར་ཅིག་མང་ཟིག་མེད་གི། ཁ་རི་ཁ་ར་ཡོད་གི། བསྒྱུར་བཞག་ནི་དེ་མོ་ཡོད་གི། དེ་གི་ཚུར་ར་གོ་ནི་བྱིས་སྒྲུང་འབྲི་རྒྱུ་ནི་ཟིག་གི་གང་ཅིག་བསམ་བློ་བཏང་ད་ཅིག་འབྲི་གང་ནི་འབྲི་ཡི་དེ་མིན་ནི་འདི་ཡིན་ནི་རེད། དེ་གི་2000་ཡིན་ན་ར་གི་ད་འདི་མི་ལས་གཞི་སྤེལ་རྒྱུ་གི་ཅིག་སྙིང་སྟོབས་ར་གི་སྤོབས་པ་འདི་འདྲ་མ་ཡོད་ད། ད་མྱི་ཟིག་གི་སྤེལ་དགོས་རྒྱུ་རེད་ཟེར། 2007་ནས་དེ་མི་ཟིག་ནས་ད་ཧ་ལས་པ་གི་ང་ཚོའི་དྲ་ཚིགས་ར་གི་ད་གང་ས་གང་ནས་ཡིན་ཟིག་གླེང་སློང་མང་ཡི་གོ་གི་འདི་གང་བཏང་ནས། རེད། དེ་གི་2011་ལོ་ནས་ད་ང་ཚོའི་དྲ་རྒྱ་ཟིག་བྱིས་པའི་རྩོམ་རིག་ཚོགས་ཆུང་ཟེར་རྒྱུ་ཟིག་བཙུགས། དེ་མིན་ན་འགོ་འཛིན་རྒྱུ་དེ་མི་ཟིན་བཟུང་ནི་རེད། རེད། ཁྱེད་རང་གི་དྲ་རྒྱ་དེའི་ནང་གཡག་རྒོད་ཟེར་གོ་གི། ཅིག་དྲ་རྒྱ་ནང་བལྟས་ཡ་ཡིན་ན་ད་ཁྱེད་རང་གི་བྲིས་ནོ་གི་བྱིས་སྒྲུང་གི་དེབ་དྲ་དེ་འདྲ་ར་མང་ང་ཡོད་གི། ཁྱེད་རང་གི་བྱིས་སྒྲུང་གི་དེབ་ག་རེ་ག་རེ་བྲིས་ཡོད། སྤྱིར་བཏང་གི་ད་ད་ལྟ་བར་དེ་དཔར་བཞག་ནི་ཟིག་ག་དེབ་གསུམ་ཡོད་ནི་རེད། ད་ཅིག་རྨི་ལམ་དང་མདུན་ལམ་འཚོལ་བ་ཟེར། ད་ལྟ་སྲོལ་རྒྱུན་གཞིར་བཞག་སྟེ་དེ་དེང་རབས་ཀྱི་བསམ་བློ་གཏོང་སྟངས་ཀྱི་ཅིག་རྒྱན་ཨེ་ཐུབ་བལྟས་ནི་དེ་མོ་ཟིག་ཡིན། དེ་སྒྲུང་དེབ་ཟིག་ཡིན། ད་ངོ་མ་གི་འབྲི་སྟངས་ར་ཙི་གེ་ཟིག་མ་འདྲ་བ། དེ་བོད་ནང་རྒྱ་གར་གཉིས་ཆ་བཀྲམ་ནི་རེད། བོད་ནང་1500་ཟིག་བཀྲམ། རྒྱ་གར་ནང་500་ཟིག་བཀྲམ་ནི་རེད། གཉིས་པ་མ་འོན་ཙི་གི་ད་སྐད་ཡིག་གི་སློབ་དེབ་དེ་རེད། ཀ་ཁ་བྱང་ཆ་ཟིག་རེད། སྐར་ཕྲེང་བྱིས་པའི་འཇུག་ངོགས་ཟེར་རྒྱུ། དེ་བོད་ནང་2000་ཟིག་རྒྱ་གར་ནང་500་ཟིག་བཀྲམ་ནི་རེད། གསུམ་པ་མ་འོན་ད་སྐྱབས་མགོན་རིན་པོ་ཆེ་ཆར་སྟོན་ནས་རྟེན་འབྲེལ་གི་བྱིས་པའི་མཚོན་བྱེད་རི་མོ་ཟིག། རེད། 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 ད་སྤྱིར་བཏང་གི་དེང་སང་བོད་ཀྱི་སྐད་ཡིག་ལ་དཀའ་ངལ་ཅིག་འདུག་ཟེར་ཚང་མ་གི་བཤད་གོ་ནི་ར། དམིགས་བསལ་གི་ནུབ་ཕྱོགས་རྒྱལ་ཁབ་ནང་བསྡད་མཁན། ད་ཁྱོད་ཡིན་ན་ཁ་ན་ཌ་ན་བསྡད་ཡོད་ནི་རེད། དེ་གི་ཞ་ཡི་དེ་ཚོ་ལ་ད་ཅིག་བོད་སྐད་བཤད་ཡ་གི་ཁོར་ཡུག་མེད་པ་ཟེར་ན་རེད། དེ་འདྲའི་གི་དཀའ་ངལ་ཅིག་རང་བཞིན་གི་ཡོད་ཀ། དེ་ལ་ནི་ཁྱེད་རང་གི་བྲིས་ནོ་གི་བྱིས་སྒྲུང་དང་ཡང་ན་ཀ་ཁ་ག་ང་སྦྱང་ཡ་དེ་ཚོ་གི་ཕན་ཆི་མོ་ཟིག་ཐོགས་གི་འདུག། ནུབ་ཕྱོགས་ནས་ད་ཧ་ཅང་བཤད་ཚོད་འདྲ་བོ་མི་ཐུབ་གི། ད་གང་རེད་ཟེར་ན་ང་འདི་ཉོ་གི་འདུག་ནས་ཆ་བོ་དྲ་ཐོག་མ་གཏོགས་ང་ཚོ་དེའི་དྲ་ཚིགས་ནང་མི་འགའ་ཅིག་དམིགས་བསལ་གི་བཙོང་གོ་ནི་མ་རེད། དྲ་ཚིགས་ནང་ནས་རིག་ན་ཆ་བོ་ད་མང་ཆེ་ཤོས་རྒྱབ་སྐྱོར་རེད་གོ། འདི་ཏག་ཏག་ར་རེད། འོ་ད་ཁྱོད་ནི་མི་འདི་ལས་གཞི་འདི་མི་ལས་གོ་གི་གལ་ཆེན་ཟིག་རེད་ཟེར་ནས་ད་དེ་མི་གི་ཅིག་གི་རྒྱབ་སྐྱོར་རེད་གོ་ནས་རྣམ་པ་གི་སྒང་ནས་ཉོ་གོ་ནི་དེ་མི་རེད། དེ་གི་ད་ཡང་སྤྱི་ཚོགས་ཁོ་རང་གི་ད་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་ར་དེ་ཆོའི་སྒང་ནས། ད་ཅིག་འདི་གང་གཏོར་ནང་ནི་ཉུང་གི། ང་ཚོའི་ས་གནས་ལ་ཟེར་ན་ར་གི་ད་ཅིག་ཉོ་ནི་དེ་མིན་པའི་གང་ཅིག་ཐ་ནི་བཞིན་གི་བསྡད་ནི་ཡིན། རེད་རེད། ཁྱེད་ད་ཅི་བཤད་ན་ཅིག་སློབ་དེབ་དེ་ཚོ་བོད་ནང་ར་རྒྱ་གར་ནང་མང་ང་བཏང་ཡོད་ཟེར་གི། དམིགས་བསལ་བོད་ནང་མང་ང་བཏང་ཟེར་གི། དེ་ཚོ་ལ་ཅིག་རིན་མེད་ནས་གཏོང་དགོས་ནི་ལ་ཡང་བོད་ནང་ནས་ཉོ་དགོས་རེད། རིན་མེད་དེ་རིན་མེད་གི་གཏོང་དགོས་འདི་རེད། ད་ང་ཚོའི་མི་ནས་རྒྱ་ནང་ནས་དཔར་རྒྱུ་མི་ནས་ཁོང་ཁྲོ་ནས་དཔར་བཅག་ནས་རྒྱ་གར། རེད། དཔར་རྒྱུ་རྒྱ་ནང་ནས་དཔར་བཏང་ནི་རེད། རེད། རྒྱ་གར་ནས་དཔར་རྒྱུ་རྒྱ་གར་ནང་བཀྲམ་རྒྱུ་རྒྱ་གར་ནང་ནས་དཔར་བཅག་ནི་རེད། དེ་ཡི་ད་ནི་ཁྲིན་ཏུའུ་བར་གི་ཁྲིན་ཏུའུ་ནས་ཡར་མར་ར་བཏང་། ད་ང་ཚོའི་མདོ་དབུས་ཁམས་གསུམ་ལ་བཏང་རྒྱུ་བཏང་ཡོད། རེད་རེད། ད་ཁྱེད་བྲིས་ནོ་གི་ཀ་ཁ་སྦྱང་ཡ་གི་དེབ་དེ་ན་བོད་ནང་གི་སློབ་གྲྭ་ཟིག་ནས་དེའི་སྐོར་ལ་ཅིག་ཀ་ཁ་ནས་འདོན་གོ་གི། ཅིག་འདི་ཞིག་ལྟ་རྒྱུ་ཡིན། རེད། ད་ད་ལྟ་དེ་ནང་དེ་ན་བོད་ནང་གི་ས་ཁུལ་ཅིག་ནས་ཁྱེད་རང་གིས་བྲིས་ནོ་གི་དེབ་དེ་ཁོ་ཚོས་ད་ལྟ་ཀློག་ཡོད་གོ་གི། འདི་གང་ནས་རེད། ཁྱེད་ད་འདི་མཐོང་ཁྱོད་ག་རེ་བསམ་སོང་། འདི་ངི་ཆོའི་ཁམས་ནང་ཆེན་རེད། མི་ནས་ཁམས་ནང་ཆེན་གི་ཡུས་ཧྲུའུ་རེད་ཡིན་རྒྱུ་དེ་ང་ཆོ་དེ་བར་རྒྱ་ར་གི་25་ཟིག་བསྐུར་ནི་སློབ་གྲྭ་ཟིག་ག་རེད། བསྐུར་དུས་ཁོང་ཆོས་ད་ཐོན་ད་ཁོང་ཆོས་ལ་ག་ཡོང་ཡོད་ཟེར་ནས་ད་དེ་བདེན་དཔང་ར་ང་ཆོ་ཚུར་ར་བསྐུར་ནི་རེད། རེད། དེ་དུས་ད་དེ་བརྙན་འཕྲིན་ནང་ཡོད་པ་ནང་བཞིན་ཞ་ཡི་ཆུང་ཆུང་ལ་ག་ང་ཚོའི་དེབ་རེ་ཐོན་ད་དུས་ཅིག་སྐྱིད་པོ་ཟིག་རེད། ད་ང་ཆོའི་ལས་གཞི་ཆུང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 ་རེད་ར། ཡིན་ན་ར་གི་ད་ལས་གཞི་ཆུང་ཆུང་ཟིག་བོད་གི་ཞ་ཡི་ཁ་ཤས་ཡ་ཕན་ཐོགས་ན་ར་གི་བསམ་ནས་སྐྱིད་པོ་ཟིག་རེད་ད། རེད། ད་བོད་ཀྱི་བྱིས་པའི་སློབ་གསོ་ལབ་དེ་སྒང་ལ་ཁྱེད་རང་གི་བྱིས་པ་ཡིན་དུས་ད་ཚོ་གི་སློབ་གསོ་དེ་གལ་ཆེན་པོ་ཡིན་པ་ཅིག་ད་རང་བཞིན་གྱི་འཛམ་བུ་གླིང་གི་ནང་ལ་གལ་ཆེན་པོ་ཟིག་ཡིན་ན། བོད་ཀྱི་སྤྱི་ཚོགས་ནང་ཞེ་པོ་ད་ལྟ་ཡིན་ན་ད་གཞི་ནས་ཅིག་འགོ་ཚུགས་གོ་ནི་མ་གཏོགས་བྱིས་པ་ཡིན་དུས་ད་ཚོ་ཅིག་སློབ་གསོ་དེ་ལ་དོ་སྣང་ཧོང་གི་མེད་ཀ། བྱིས་པའི་སློབ་གྲྭ་མ་སོང་བའི་སྔོན་དང་ན་སློབ་གྲྭ་ཅིག་ད་ཆི་ཟེར་དགོས་ནི་རེད། བུ་གསོ་ཁང་ང་འགྲོ་རྒྱུ་གི་སྐབས་དེ་གི་སློབ་གསོ་དེ་གལ་ཆེན་པོ་ག་འདྲ་ཞིག་ཡོད་རེད། ད་ཧར་གྱི་རྨང་གཞི་རེད། ད་ང་ཚོའི་ཁང་བ་ཟེར་ལས་ན་རྨང་གཞི། ང་ཚོའི་ར་རྨང་གཞིའི་སློབ་གསོ་ཟེར་གོ་ནི་རེད། རྨང་གཞིའི་སློབ་གསོ། ཁྱིམ་ཚང་སློབ་གསོ་ཟེར་གོ་ནི། ཁྱིམ་ཚང་དུ་སློབ་གྲྭ། ཕ་མ་དེ་དགེ་རྒན་ཡིན་པ། ཕ་མའི་ཀུན་སྤྱོད་དུ་བྱིས་པའི་སློབ་དེབ། ད་ལྟ་ཟེར་གོ་ནི་ཞན་ཞིག་སློབ་གསོ་ཟེར། གཙོ་བོ་ནི་རོ་ང་ཚོ་དམིགས་ས་བོ་དེ་རེད། མ་གཏོགས་ལྷག་པར་གི་ང་ཚོའི་དེབ་འདི་ཚོ་བྲིས་བཞག་ན་ཞ་ཡི་གི་ཀློག་ཐུབ་གི་མ་རེད་ར། ཕ་མ་གི་ཡིན་ཚུལ་གང་ཅིག་མ་ར་འགྲེལ་བཤད་རྒྱག་རྒྱག་ཀློག་རྒྱུ། ད་ཀློག་སྟངས་ར་དེ་རིགས་སྒང་ནས་སྤྲོ་སྣང་འཕེལ་རྒྱུ་འདྲ་དེ་ཚོ་ད་ཕ་མའི་ཀློག་སྟངས་ར་གི་ཕ་མའི་ཞ་ཡི་སྐྱོང་སྟངས་དེ་ཚོ་འབྲེལ་བ་ཧ་ཅང་ཡོད་གི། རེད་རེད་རེད། ད་ཕ་མ་གི་ཅིག་སློབ་གསོ་ཟེར་ན་ག་འདྲ་ཞིག་སྤྲོད་དགོས་རེད། ད་ཕ་མ་གི་སློབ་གསོ་ཟེར་ཅིག་ཟེར་གི་གཙོ་བོ་ཡིན་ཚུལ་གི་འདི་རེད། ད་ཕ་མའི་ཀུན་སྤྱོད་བྱིས་པའི་སློབ་གསོ་ཟེར་ཡག་དུས་ནས་ཕ་མ་གི་དང་པོ་ནས་རང་གི་ཀུན་སྤྱོད་ལ་འགྱུར་བ་དང་ཞ་ཡི་གི་ད་ང་ཚོ་བོད་གི་སྐད་ཡིག་གི་དཀའ་ངལ་འཕྲད་གོ་ནི་རེད། ཁ་སང་ཁ་ཉིན་ར་སྐད་ཡིག་གི་སྒང་ནས་ད་རྩོད་པ་འདི་རོ་རྙོག་དྲ་མང་བ་བཤད་གོ་གི། དེའི་ཞིག་ཟིག་གི་ད་དེ་ཕ་མ་གི་ཀུན་སྤྱོད་གི་སྒང་ནས་འགྱུར་བ་བཏང་ན་རང་གི་གཤིས་རྒྱུད་ད་ཡིན་ཚུལ་གི་གཤིས་ཀ་དེ་བོད་སྐད་བཤད་རྒྱུ་བོད་སྐད་གཙང་མ་བཤད་རྒྱུ་གཤིས་ཀ་དེ་ཡོད་དགོས་གི། ཁྱིམ་ཚང་ནང་ཡིན་ཚུལ་གི་བོད་གི་རིག་གནས་གཙང་མ་ཡིན་ཚུལ་གི་ཉར་རྒྱུ། དེ་ཡིན་ཚུལ་གི་ཁོར་ཡུག་དག་བསྐྲུན་དགོས་གི། གཙོ་བོ་ཆོད་སེམས་རེད། ད་ཆོད་སེམས་ཡོད་བཞག་ན་ཕ་མ་གི་གང་ཡིན་ནས་བྱེད་ཐུབ་གི། ད་ང་ཚོ་ཆོད་སེམས་གི་འདང་གི་མེད་གི། བསམ་བློ་གཏོང་ཕྱོགས་ར་དེའི་སྒང་ནས་ཆོད་སེམས་བརྟན་པོ་ཟིག་དགོས་གི། རེད། ངའི་དྲི་བ་དེ་དག་རང་ཡིན། ད་ཕྱི་རྒྱལ་སྤྱི་ཚོགས་ནང་ནས་ཁ་ན་ཌ་ཡིན་ན་རེད། ཨ་མི་རི་ཀ་ནུབ་ཕྱོགས་སྤྱི་ཚོགས་ནང་འཚར་ལོངས་བྱུང་དུས་སྒང་ལ་ཞ་ཡི་མང་ང་ཟིག་གི་བོད་སྐད་བོད་ཡིག་ད་མ་ཤེས་པ་དཀའ་ངལ་ཅིག་དང་མ་སྦྱངས་པ་དཀའ་ངལ་ཟིག་ན་དེ་མོ་ཟིག་བྱུང་གོ་གི། ད་ཁྱེད་རང་འདྲ་བས་ན་ཁྱེད་རང་གི་ཞི་ལི་ལ་ཁྱེད་བོད་སྐད་བོད་ཡིག་བསླབས་པས་བོད་སྐད་བོད་ཡིག་ཧ་ཅང་གི་ཡག་པོ་ཡོད་གི། དེ་ཚོ་ད་ཁྱེད་ནུབ་ཕྱོགས་སྤྱི་ཚོགས་ནང་དེ་ནས་ཕ་མ་དེ་ཚོ་གི་ཞ་ཡི་ལ་བོད་སྐད་བོད་ཡིག་བསླབ་དགོས་ན་ཁྱེད་རང་གི་སློབ་གསོ་ག་རེ་གཏོང་ཡ་ཡོད། ག་འདྲ་བྱས་ནས་བསླབ་ཐུབ་གི་འདུག། གཙོ་བོ་ད་གཤིས་ཀ་རེད། རང་གི་གོམས་གཤིས་ཡ་བོད་སྐད་བཤད་རྒྱུ་དེ་འཇགས་དགོས་གི། བོད་སྐད་བཤད་རྒྱུ་འཇགས་དགོས། བོད་སྐད་བཤད་ན་ར་བོད་སྐད་གཙང་མ་བཤད་རྒྱུ། ནང་འདྲ་མི་འདྲ་མི་བསྲེ་རྒྱུ། ད་ང་ཚོའི་བརྡ་སྤྲོད་འདྲ་དེ་རིགས་གི་ད་གནས་སྟངས་གི་སྒང་ནས་བརྡ་སྤྲོད་ཆི་ཟིག་བྱུང་བཞག་ན་བྱུང་བཞག་དེ་མིན་མ་ཡིན་པ་གང་ཐུབ་ཐུབ་གི་གཙང་མ་ཡེད་ཐུབ་ན། ད་ང་ཚོ་ཡིན་ཚུལ་གི་ང་ཚོ་ངོ་མ་ཞིང་བ་ཟིག་ན་ནས་ཟིག་འདེབས་དགོས་ན་ས་བོན་ཡིན་ཚུལ་གི་འབྲུ་ཡག་པོ་འཇོག་ནི་རེད། འོ་དེ་ནང་བཞིན་གི་དེ་གི་ཞ་ཡི་འདི་ཡག་པ་ཟིག་མ་རེད། ཞ་ཡི་མ་རབས་ཟིག་རེད། ད་མ་རབས་ཡེད་དང་བརྩེ་བ་ཤོག་ཟེར་ན་རྩ་བ་ཉིད་ནས་ཡོང་གི་མ་རེད། གང་ཐུབ་ཐུབ་གི་ཆུང་དུས་ནས་ཞ་ཡི་གི་གཤིས་ཀ་ད་བརྩེ་བ་སྤྲད་རྒྱུ་ད་ཧ་ཅང་གི་གནད་འགག་རེད། དེ་ནས་ཞ་ཡི་མཉམ་དུ་མཉམ་ཞུགས་ཀྱི་ལས་ཀ་མང་བ་ལས་རྒྱུ། Interactive learning ཟེར་གོ་ག་མཉམ་འབྲེལ་གྱི་སྒང་ནས་གཅིག་གི་གཅིག་ལས་ཀ་མང་བ་ལས་རྒྱུ། དེ་གི་ཞ་ཡི་ར་གི་གཅིག་བྱིས་པ་འགྲོ་མ་ཡིན་ན་ཁོང་རང་གི་རྣམ་དཔྱོད་ཡིན་ཚུལ་གི་བེད་སྤྱོད་བཏང་ག་འཇུག་རྒྱུ། དེ་ཡིན་ཚུལ་གི་ཞ་ཡི་གི་ད་བ་བ་གི་ང་ནི་ཟེར་ན་ངི་ནག་མོ་དབྱིན་ཇི་རེད། ངི་ཆོ་ཁྱིམ་ཚང་ནང་གི་སྐད་དག་དབྱིན་ཇི་ལོག་བསྡད་ནི་རེད། ཞི་ལི་ངི་གཉིས་བར་གི་སྐད་འདི་བོད་སྐད་རེད། དེ་ཡི་ཞག་ཟིག་གི་མྱི་ཟིག་གི་ལྟ་རྒྱུ་ན་མཚར་བོ་ཟིག་ནི་ཟེར་ནི་རེད། རེད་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 རེད། ད་ཁྱེད་རང་གི་ལས་གཞི་འདི་སྤེལ་ནས་ད་ཅི་ད་བཤད་ནོ་དེ་རེད། བྱིས་པའི་དེབ་ཁ་ཤས་ཅིག་བྲིས་ཡོད་ནི་རེད། ད་ང་ཚོ་འདི་བརྙན་འཕྲིན་ལ་ལྟ་མཁན་དེ་ཚོ་གི་ཅིག་དེབ་དེ་ཚོ་དགོས་པ་ཡིན་ན་དེབ་དེ་ཚོ་ག་འདྲ་བྱས་ནས་ལག་ཡོང་གི་རེད། ད་ང་ཚོའི་དམིགས་བསལ་བཙོང་རྒྱུའི་ཐོག་འབད་བརྩོན་འདྲ་ཡོད་ནི་མ་རེད། ང་ཚོ་མྱི་ཉུང་ཉུང་རེད། ཚང་མ་དང་བླངས་ཡིན་ནི་ཏག་ཏག་རེད། ལས་ཞོར་གི་ལས་ཀ་ལས་དགོས་ནི་ཏག་ཏག་རེད། དེ་ཡག་དུ་བཙོང་རྒྱུ་གང་འབད་བརྩོན་ཡིན་ནི་ང་ཚོའི་དུས་ཚོད་ཀི་ར་མི་གནང་གི། ད་ནང་ཚོ་དེ་བྱིས་སྒྲུང་འབྲི་ཀ་ཡེད། དེ་རི་མོ་འབྲི་ཀ་ཡེད། ད་དེ་ནང་ཅིག་དྲ་རྒྱ་གང་ལས་དེ་གི་དུ་ལས་ཀ་མང་མང་ཟིག་ལས་དགོས་ནི། ད་ང་ཚོ་དྲ་རྒྱའི་སྟེང་ནས་ཡོང་ཐུབ་ནི་རེད། རེད། དྲ་རྒྱའི་སྒང་ངས་ཅིག་བལྟས་ཡ་ཡིན། ད་ལྟའི་སྒང་ཡང་དེའི་ནང་ན་ཅིག་བྱིས་སྒྲུང་ཀློག་གོ་ནོ་ར་ཡང་ཞ་ཡི་དེ་ཚོ་གི་ཉན་ན་འདོད་ན་ནང་སོང་ནས་ཉན་འདྲ་ཐུབ་ཀ། ཐུབ་ནི་རེད། དེ་ག་འདྲ་བྱས་ནས་ག་རེ་ག་རེ་ཡོད་དེའི་ནང་ན། ད་དེའི་ནང་ནས་ང་ཚོའི་མདོ་དབུས་ཁམས་གསུམ་གི་སྐད་དེང་སང་ཡིན་ཚུལ་གི་སྐད་རིགས་གཅིག་གྱུར་དགོས་གི་ཟེར་ནི་ར་མང་ཟིག་གི་བཤད་གོ་ནི་རེད། སྐད་རིགས་གཅིག་གྱུར་མིན་ནོ་གི་ཡིན་ཚུལ་གི་ང་ཚོ་རྗེས་ལུས་པ་ཐེབས་བསྡད་གི་ཟེར་གོ་ནི་རེད། ད་ང་རང་གི་ལྟ་བ་ཡིན་ན་སྐད་རིགས་གཅིག་གྱུར་དུ་བཟོ་དགོས་ན་ད། ཕལ་ཆེར་མྱི་རབས་གཉིས་པ་གསུམ་པ་དེ་དགོས་གི་བསམ་གི་ར་གི་ཆི་དགོས་གི། ད་ང་ཚོ་གལ་ཆེ་ཤོས་དེ་ཕན་ཚུན་གི་སྐད་གདངས་དེ་ཧ་གོ་རྒྱུ་ད་ལྟ་གནད་འགག་རེད། དབུས་གཙང་གི་སྐད་གདངས་ར་ཨ་མདོའི་སྐད་གདངས་ཁམས་གི་སྐད་གདངས་དེ་ཕན་ཚུན་ནས་གོ་དགོས་རྒྱུ། དེ་བཞག་དུས་ང་ཚོའི་འདི་ནང་ཀློག་གོ་ནི་ཆ་བ་ཡིན་ཚུལ་གི་ཡང་ཀློག་རྒྱུ་ཡིན་ཚུལ་གི་རྩལ་དགོས་ནི་རེད། ཀློག་སྟངས་ཤེས་ནི་ཟིག་གི་མ་ཀློག་ན་ངན་ཟིག་གི་ཡང་མི་ཤེས་ནི་ཟིག་གི་ཀློག་རྒྱུ་ཞ་ཡི་ཕན་ནི་མ་རེད། སྤྲོ་བ་སྐྱེ་ཐུབ་གི་མ་རེད། དེ་བཞག་ཟིག་གི་ཚིག་དེ་ཀློག་ནོ་ར་དེ་སོ་ར་གི་ཅིག་ང་ཚོ་ད་ཁྱེད་ཚོ་བརྙན་འཕྲིན་ཁང་གི་མྱི་རེད་ཟེར་ན་མྱི་ཚང་མ་གི་ཉན་ཀྱང་ནོ་གོམས་ཆ་ཡོད་ནི་རེད། གོ་ནི་རེད། དེ་མི་གི་ཆ་གི་ཀློག་ནི་མདོ་དབུས་ཁམས་གསུམ་གི་སྐད་གི་ཐོག་ཉན་ས་ཡོད། རེད་རེད་རེད། ད་ཁྱོད་ཡིན་ན་ཁ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ན་ཡོད་གི། གྲོང་ཁྱེར་ཆེན་པོ་རེད། བོད་པ་ར་ཕལ་ཆེར་མང་ཤོས་རེད། ད་གྲོང་ཁྱེར་ཁ་ན་ཌ་གི་ནང་ན་གྲོང་ཁྱེར་དེ་ནང་ན། ཨ་ནི་གྲོང་ཁྱེར་དེའི་ནང་གི་བོད་པ་དེ་ཚོ་གི་ཞ་ཡི་དེ་ཚོ་ལ་བོད་སྐད་བོད་ཡིག་སློབ་པ་ལ་ཅིག་ལས་གཞི་ག་རེ་ཆི་ཟིག་ཆི་ཟིག་ཡོད་གི། དེ་ལས་གཞི་ཟེར་ན་ད་གཟའ་ཉི་མ་གཟའ་མཇུག་གི་དེ་སློབ་གྲྭ་ཟིག་ཡོད་ནི་རེད། དུས་ཚོད་གཉིས་ར་གི་སྐར་མ་30་ཐམ་པའི་ཐོག་སྐར་མ་30་གི་དུས་ཡིན་ན་དེ་མོ་ཟིག་ག་བོད་སྐད་ཟིག་བསླབ་གོ་ནི་རེད། ངས་ཕྱི་ལ་ངོ་མ་བཏང་ནི་ཡིན། དེ་ན་གླུ་གཞས་གི་ཡག་པ་ཡོད་ནི་རེད། གླུ་གཞས་ཡིན་ན་ར་གི་ཁོང་ཚོ་གླུ་ཟིག་གླུ་གཞས་ཡིན་ཚུལ་གི་དབྱིན་ཡིག་ཐོག་ནས་བརྩམས་འཇོག་པ། དེ་གི་ང་རྩ་བ་ཉིད་ནས་འདོད་པ་མ་ཚིམ། ད་ངི་ནང་ནས་འཐེན་བཞག་གང་རེད་ཟེར་ན་ཁོ་བྱིས་པ་གི་ཤེས་པ་འདི་ཧ་ཅང་རྣོན་པོ། ཆི་ཟིག་ན་འཇེབས་བདེ་བོ་བརྗེད་རྒྱུ་རྩ་གི་རེད། བརྗེད་རྒྱུ་རྩ་གི་རེད་ར། ཡང་བསྐྱར་ཡང་བསྐྱར་སྐད་ཡིན་ཚུལ་གི་དྲན་སོང་གི་ཞོར་ར་དེ་ཚོ་གལ་ཆེན་རེད་མ་གཏོགས། དེ་ཡག་ཟིག་གི་ད་ལྟ་གཟའ་ཉི་མའི་སློབ་གྲྭ་ཧ་ན་གཞུང་འབྲེལ་གི་སྒང་ནས་ཅང་མེད་གི། རེད། ད་རྩ་བའི་ཆ་ནས་ཅིག་བོད་རིགས་དེ་ཚོ་གི་ཞ་ཡི་དེ་ཚོ་གི་བོད་སྐད་བཤད་ཡ་གི་གནས་སྟངས་དེ་ག་འདྲ་ཅིག་རེད། སྤྱིའི་ཆ་ནས་ད་ང་བཟང་ཕྱོགས་ནས་བཤད་དགོས་ཟིག་གི་ད་མྱི་མང་ཟིག་གི་ཕན་རྒྱུ་རེད་བསམ་གི། དེ་འདུག་ནས་ང་སྡུག་ཕྱོགས་ནས་བཤད་གི་མིན། ང་ཚོ་ཡིན་ཟིག་གི་ད་ལྟ་བྱིས་སྒྲུང་གླིང་ཟེར་རྒྱུ་ཟིག་སྐད་འཕྲིན་ནང་བཙུགས་འདུག་འདིའི་སྟེང་ནས་ས་ཆ་སྣ་མ་སྣ་ཚོགས་གི་བོད་གི་ཕ་མ་མང་ཟིག་ཡོད། དེ་ཆོས་ད་ཐབས་ལམ་ཆི་ཟིག་ཤོད་གི་ཡོད་གི། གཙོ་བོ་ད་མྱི་ཚང་མ་གི་དེ་ཟིག་གོ་གི། ཆོས་སེམས་འདྲེས་ཟིག་ནར་ལྕགས་ཞིག་གོ་གི་མང་གི། ངའི་ཞ་ཡི་གི་བོད་སྐད་མ་བཤད་ན་ངའི་ཞ་ཡི་ཁ་ཆག་གི་མིན་ཟེར་དང་། བོད་སྐད་གཙང་མ་བཤད་ན་ནི་ཟིག་ཞ་ཡི་ལོ་4་5་ཆ་གི་ཤེས་གོ་གི་ཧྲག་ཧྲག་བཤད་གི། ང་རང་གི་ངོ་ཤེས་ར་དེ་མི་མང་ཡོད། ཡ་ཡ་ཡ། ད་ཉ་བཤད་ཀྱི་མང་ཡོད་ཁ་ར། དུས་ཚོད་ཀྱི་དབང་གིས་དེ་རིང་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་མཁས་གྲུབ་ལགས་ཀྱི་བྱིས་པའི་སློབ་གསོའི་ལས་གཞིའི་སྐོར་ངས་མཉམ་དུ་གླེང་མོལ་བྱས་ལ་བཀའ་དྲིན་ཆེ། ཨོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཞིག་དགའ་སོང་། ཨོ་ཡ།